རྗེས་འཇུག་ན་བརྩེགས་འདོགས་ཅན་ལ་སྦྱོར་ཚུལ། རྗེས་འཇུག་ན་བརྩེགས་འདོགས་ཅན་ལ་སྦྱོར་ཚུལ། སྨིན། ས་མ་བཏགས་སྨ་གི་གུ་སྨི་ན་སྨིན། སྨིན། ས་མ་བཏགས་སྨ་གི་གུ་སྨི་ན་སྨིན། སྨིན། སྨིན་གྱི་དོན་དག་ཟ་རན་པའམ་ཚོས་པ། ཀུ་ཤུ་འདི་སྨིན་ཚར་འདུག་ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། འ་འོག་ད་གི་གུ་འདི། ཀུ་ཤུ་འདི། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ཚ་ར་ཚར། འ་འོག་ད་ཞབས་ཀྱུ་འདུ་ག་འདུག་ཀུ་ཤུ་འདི་སྨིན་ཚར་འདུག་ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ལྷུན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ལྷུན། ལྷུན་གྱི་དོན་དག་ཞེང་ཁའམ་ཚད། ཇ་འདི་ཧ་ཅང་ལྷུན་ཆེ་བ་ཞིག་རེད་འདུག་བ་ཡ་བཏགས་བྱ། འ་འོག་ད་གི་གུ་འདི། ཇ་འདི། ཧ། ཅ་ང་ཅང་། ཧ་ཅང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ཆ་འགྲེང་བུ་ཆེ། བ། ལྷུན་ཆེ་བ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། འ་འོག་ད་ཞབས་ཀྱུ་འདུ་ག་འདུག་ཆེ་བ་ཞིག་རེད་འདུག་ཇ་འདི་ཧ་ཅང་ལྷུན་ཆེ་བ་ཞིག་རེད་འདུག་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། རྟེན། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། རྟེན། རྟེན་གྱི་དོན་དག་གཞན་ལ་རྒྱབ་སྐྱོར་ལེན་པ། ཡང་ན་རོགས་པ་བྱེད་རོགས་གྱིས་ལབ་པ། གྲོགས་པོ་ལ་བརྟེན་ནས་འགྲོ་བ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། པ་ན་རོ་པོ། གྲོགས་པོ། ལ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ན་ས་ནས། བརྟེན་ནས། འ་འོག་ག་ར་བཏགས་གྲ་ན་རོ་གྲོ་བ། འགྲོ་བ། གྲོགས་པོ་ལ་བརྟེན་ནས་འགྲོ་བ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། སྟོན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། སྟོན། གཞན་ལ་མཐོང་དུ་བཅུག་པ། སློབ་ཕྲུག་ལ་ཡི་གེ་སྟོན་པ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ལ། སློབ་ཕྲུག་ལ། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། པ། སྟོན་པ། སློབ་ཕྲུག་ལ་ཡི་གེ་སྟོན་པ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱིན། སོང་བ། དོན་དུ་སོང་བའི་དོན། ཨ་མ་ཁྲོམ་ལ་ཕྱིན། ཨ་མ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ལ། ཨ་མ་ཁྲོམ་ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱིན། ཨ་མ་ཁྲོམ་ལ་ཕྱིན། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན། བླུན། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན། བླུན། བསམ་བློ་སྐྱོ་བོ། བསམ་བློ་སྐྱོ་བོ། མི་བླུན་པོ། མ་གི་གུ་མི། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན། པ་ན་རོ་པོ། བླུན་པོ། བླུན་པོ་གི་ལྡོག་ཕྱོགས། ཨོ་པོ་ཟིཊ། མཁས་པ། མ་གི་གུ་མི། མ་འོག་ཁ་ས་མཁས། པ། མཁས་པ། མི་མཁས་པ། མི་བླུན་པོ་དང་མི་མཁས་པ། ར་ལ་བཏགས་རླ་ན་རོ་རློ་ན་རློན། རློན། ར་ལ་བཏགས་རླ་ན་རོ་རློ་ན་རློན། རློན། རློན་པ། ཆུ་ཡིས་སྦངས་པ། དུག་ལོག་ཆུ་ཡིས་སྦངས་ནས་རློན་པ་ཆགས་པ། ལ་ཧ་བཏགས་ལྷ་མ་ལྷམ། ར་ལ་བཏགས་རླ་ན་རོ་རློ་ན་རློན། པ། ལྷམ་རློན་པ། ར་འགྲེང་བུ་རེ་ད་རེད། འ་འོག་ད་ཞབས་ཀྱུ་འདུ་ག་འདུག་རེད་འདུག་ལྷམ་རློན་པ་རེད་འདུག་ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། སྦྱིན། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། སྦྱིན། སྦྱིན་གྱི་དོན་དག་གཞན་ལ་སྟེར་བ། གཞན་ལ་རྔན་པ་སྤྲད་པ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ལ། ཕྲུག་ལ། ར་ང་བཏགས་རྔ་ན་རྔན། པ། རྔན་པ། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། སྦྱིན། ཕྲུ་གུ་ལ་རྔན་པ་སྦྱིན། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། རྐྱེན། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། རྐྱེན། རྐྱེན་ལབ་ན་གཅིག་འབྱུང་བའི་རྒྱུ་མཚན། སློབ་སྦྱོང་བྱས་པའི་རྐྱེན་གྱིས་ཡར་རྒྱས་སོང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། བ་ཡ་བཏགས་བྱ་ས་བྱས། པ་འ་གི་གུ་པི། བྱས་པའི། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། རྐྱེན་གྱིས། ཡ་ར་ཡར། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ས་ན་རོ་སོ་ང་སོང་། ཡར་རྒྱས་སོང་། སློབ་སྦྱོང་བྱས་པའི་རྐྱེན་གྱིས་ཡར་རྒྱས་སོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། རྒྱུན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། རྒྱུན། རྒྱུན་ལབ་ན་བར་མ་ཆད་པ། ས་མཚམས་མ་ཆད་པ། མཚམས་མ་ཆད་པ། ལྕགས། རྒྱུན་རིང་པོ། ལ་ཅ་བཏགས་ལྕག་ག་ས་ལྕགས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ལྕགས་རྒྱུན་རིང་པོ། ར་གི་གུ་རི་ང་རིང་། པ་ན་རོ་པོ། རིང་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། སྐྱོན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། སྐྱོན། མི་ལེགས་པའི་ཆ། སྐྱོན་ལ་མི་གཞན་དག་ལ་འགྲིག་མི་འདུག་ལབ་ནས་སྐད་ཆ་འདྲ་མི་འདྲ་ལབ་པ། སྐྱོན་མི་ལེགས་པའི་ཆ་དེ་འདྲ་ལབ་པ། མི་སྐྱོན་མེད་པ་མེད། མ་གི་གུ་མི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། མི་སྐྱོན། མ་འགྲེང་བུ་མེ་ད་མེད་པ། མ་འགྲེང་བུ་མེ་ད་མེད། མི་སྐྱོན་མེད་པ་མེད།